ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནས་ངས་ངོ་སྤྲོད་ཞུ་ཡ་དེ་རྗེ་བཙུན་མི་ལའི་སྒྲུབ་གནས་སྟག་ཚང་ཕུག་གི་སྐོར་ཡིན། དེ་ནས་རྗེ་བཙུན་གྱི་རྣམ་ཐར་རྒྱུས་ཡོད་པ་རྣམས་ཡང་མཁྱེན་གྱི་རེད། ད་མཛོད་ནག་མ་དང་། རྣམ་མགུར་ཟབ་མོ། བྱིན་རླབས་ཀྱི་ཆུ་རྒྱུན། ད་དེ་ཚོ་ནང་ལོགས་ལ་དེ་ནས་དཔལ་སྤྲུལ་སྟག་ཚང་ཟེར་ཡ་འདྲ་བོ། ཁ་ཤས་ནང་ལ་དཔལ་སྤྲུལ་སྟག་ཚང་ཟེར་ཡ་འདྲ་བོ། ཨོ་རྗེ་བཙུན་དཔལ་སྤྲུལ་ལ་སྟག་ཚང་ལ་ཕེབས་ཟེར་ཡ་འདྲ་བོ་དེ་འདྲས་འཁོད་དེ་ཡོད་རེད། དེ་ད་སྟག་ཚང་དེ་ག་ན་ཡིན་ཁྱོན་ནས་རྩད་མ་ཆོད་པ་རེད། སྐབས་རེ་གཅུང་གི་བྱང་དེ་ན་ཡོད་པའི་བཟོ་འདྲ་དེ་འདྲ་ཡོང་གི་འདུག་ཡང་རྣམ་ཐར་འགའ་ཤས་ནང་ལོགས་ལ་དེ་ནས་གཅུང་གི་རི་ཁྲོད་རྣམས། བྱེས་ཀྱི་ཤེལ་རི། ལྕེམ་ལུང་། འབྲིང་མཚམས་སྟག་ཚང་ལ་ཕེབས་ཟེར་དུས་ཡང་གམ་པའི་ཕྱོགས་འདྲ་པོ་ཐུབ་པ་ཡོད་པའི་བཟོ་འདྲ་དེ་འདྲས་ཅིག་ཡོང་གི་འདུག་དེ་དེ་སྔ་ཁྱོན་ནས་རྩད་ཆོད་མ་སོང་། ཙུམ། ཙུམ་ཟེར་ན་ད་སྐུ་ཐང་ཟེར། རྗེ་བཙུན་གྱི་རྣམ་ཐར་ནང་ལོགས་སྐུ་ཐང་གི་རྫོང་དྲུག་ཡོད་ས། སྐུ་ཐང་གི་ཕུག་རོན་ཕུག་ཡོད་ས་དེ་ལ་ཙུམ་ཟེར་གི་རེད་པ། ཙུམ་ནས་ཡོད་པའི་དེ་ནས་འབྲུག་པ་བཀའ་བརྒྱུད་དང་འབྲེལ་བའི་མདོ་ཆེན་བླ་བྲང་གི་ཡིག་ཚང་གི་ནང་ལོགས་ལ་མདོ་ཆེན་བཀའ་བརྒྱུད་ཟིན་བྲིས་ཟེར་ཡ་འདུག་དེའི་ནང་ལོགས་ལ་མཇལ་ཡོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་གྱི་སྐབས་སུ་སྟག་ཚང་སྐོར་ཡོང་གི་འདུག་དེ་ནས་དྲན་པ་རྣམས་ཀྱིས་སྟག་ཚང་དེ་བསུས་ནས། རྗེ་བཙུན་གཅུང་བཞུགས་པའི་སྐབས་སུ་དེ་ནས་དྲན་པ་རྣམས་ཀྱིས་སྟག་ཚང་དེ་བསུས་པ་རེད། དེ་ནས་ཡོན་བདག་གཞན་དག་རྣམས་ཀྱིས་ཡང་དེ་འདྲ་ཞུ་ཕུལ་གྱི་ཟེར་ན་མ་ཆུ་བ་ལ་དེ་འདྲ་ཞུས་པ་རེད་གསུངས་དུས། དེ་སྟག་ཚང་དེ་བྲན་གྱི་ལུང་པར་ཡོད་པའི་བཟོ་ལྟ་འདྲ་བོ་ཅིག་ཡོང་གི་འདུག་དེ་ནས་བྲན་གྱི་ལུང་པའི་ནང་ལོགས་ལ་ཅིག་བལྟ་ཡོང་དུས་ད་ང་བྲན་ལ་ཐེངས་ཁ་ཤས་སླེབས་རེད། ད་ལྟ་ཟ་ལུང་གྲོང་ཚོ་གི་ཤར་ངོས་ཀྱི་འཕྲང་གི་ནང་ལོགས་དེ་ནང་དེ་ནས་སྟག་ཚང་གི་ཕུག་པ་དེ་འདུག་ད་དེང་སང་ཁོང་རྣམ་པའི་གི་སྟག་ཚང་བསམ་འགྲུབ་ཀེའུ་ཚང་ཟེར་ཡ་དེ་རེད་ཟེར་བ་ད་དེ་འདྲའི་ངོས་འཛིན་འདྲ་བོ་གནང་བཞག་འདུག་ད་སྟག་ཚང་སེང་གེ་བསམ་འགྲུབ་ཀེའུ་ཚང་དེ་དཔལ་སྤྲུལ་ནས་ཡིན་པ་འདྲ་ཡོངས་གྲགས་འདྲ་བོ་རེད་བ། བཀའ་ཐང་དེ་ཚོ་ཕྱིར་བཞག་པ་ཡིན་ན། འོ་དེ་འདྲས་ཀྱི་རིགས་མ་གཏོགས་ཅིག་གི་དེ་ད་ལོ་རྒྱུས་ཤེས་མཁན་དེ་ཚོ་ཡིན་ན། སྟག་ཚང་བསམ་འགྲུབ་སེང་གེ་ཀེའུ་ཚང་དེ་དེ་བྲན་གྱི་དེ་ཡིན་པ་ཟེར་ཁག་པོ་འདྲ་བོ་ཆགས་སོང་རེད། དེ་དེ་ད་སོ་སོ་གི་ངོས་འཛིན་བྱེད་སྟངས་མི་འདྲ་མི་འདྲ་ཡོད་ཆོག་རེད། དེ་ནས་ད་ལྟ་ངས་བསམ་བློ་བཏང་ན་ད་ཕལ་ཆེར་ད་ལྟ་མདོ་ཆེན་གསེར་ཕྲེང་ནང་ལོགས་ཡོད་པའི་གི་སྟག་ཚང་དེ་ད་ལྟའི་དེ་ཟ་ལུང་གི་ཤར་ངོས་ཀྱི་སྟག་ཚང་དེ་ཡིན་པ་འདྲ་བསམ་པ་ཅིག་བྱུང་། དེ་ཡིན་དུས་ངས་དེ་ནས་ཟ་ལུང་གྲོང་ཚོ་ཤར་ངོས་ལ་ཡོད་པའི་འཕྲང་ནང་ལ་ཡོད་པའི་སྟག་ཚང་གི་ཕུག་པ་གཤམ་དང་། དེ་ནས་ཕུག་པ་གི་ཕྱི་དང་ཕུག་པ་གི་ནང་། འོ་དེ་འདྲས་ཞིག་བརྙན་བླངས་བཞག་ཡོད། དེ་ནས་མཚམས་སྦྱོར་འདྲ་པོ་ཞུས་པ་ཡིན། དེ་ཡང་སྙིང་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ནང་ལ་གསལ་བའི་སྟག་ཚང་ཟེར་ཡ་དེ་ཅིག་ལོ་རྒྱུས་དངོས་ཡིན་དང་མིན་འདྲ་པོ་ཅིག་ལོ་རྒྱུས་དངོས་སུ་ཡིན་ན་ག་ན་ངོས་ཟིན་དགོས་པ་དང་གཅིག་དེ་ནས་མདོ་ཆེན་བཀའ་བརྒྱུད་གསེར་ཕྲེང་ནང་གི་རྣམ་ཐར་དེ་ཁུངས་དག་ལོས་འདྲ་པོ་ག་འདྲས་འདྲ་པོ་ཆགས་ཀྱི་ཡོད་དམ་མེད། འོ་དེ་འདྲས་འདྲ་པོ་དོ་སྣང་ཞུ་དགོས་ཡ་འདུག་མདོ་ཆེན་བཀའ་བརྒྱུད་གསེར་ཕྲེང་ནང་ལོགས་ལ་བཞུགས་པའི་གི་རྗེ་བཙུན་གྱི་རྣམ་ཐར་དེ་རྩ་བའི་འདྲ་པོ་བྱས་ན་རེད། གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་རྣམ་ཐར་གྱི་སྒྲོམ་གཞི་དང་གཅིག་པ་གཅིག་རྐྱང་དྲི་བ་དྲིས་ལན་སྐོར་ནས་གསུངས་བཞག་པ་ཞིག་འདུག་དེ་ནས་མཚམས་ཚིག་ལ་དཔྱད་གཞི་ཕུལ་བ་ཡིན། དཔྱད་གཞི་མཛད་རོགས་གནང་།